རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ་མགོན་པོ། ངེས་པ་དོན་གྱི་རྡོ་རྗེ་འཆང་། བདག་ཅག་རྣམས་ཀྱི་འདྲེན་མཆོག་རྩ་བའི་བླ་མ་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་བཞི་པ་ཆེན་པོ་མཆོག་དང་། ཕོ་བྲང་རྣམ་གཉིས་ཀྱི་འཁོན་གདུང་རྣམ་པ། དེ་བཞིན་རྗེ་བཙུན་མ་རྣམ་པ་དང་རྒྱལ་ཡུམ་ཆེན་མོ་བདག་མོ་རྣམ་པ། དེ་བཞིན་ཆོས་རིག་སྐུ་ཚབ་བདེ་དོན་ལས་ཁུངས་སྐུ་ངོ་མཆོག་དང་། དེ་བཞིན་མཁན་པོ་བླ་སྤྲུལ་དགེ་བའི་བཤེས་གཉེན། དགེ་འདུན་འདུས་པ་ཡོངས་དང་། དེ་བཞིན་སྐྱིད་སྡུག་ཁག་གི་ནི་ཚོགས་མི་རྣམ་པ། གཞན་ཡང་ས་ཐག་རིང་པོ་ནས་ཕེབས་པའི་སེར་སྐྱ་ཕོ་མོ་རྒན་གཞོན་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རིང་དུས་ཆེན་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། གང་རེད་ཞུས་པ་ཡིན་ན། དཔལ་ས་སྐྱའི་རྗེ་བཙུན་གོང་མ་རྣམ་ལྔའི་ཡ་གྱལ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དགོངས་པ་ཆོས་དབྱིངས་སུ་གཤེགས་ནས་བགྲང་བྱ་མི་ལོ་808་ཐམ་པ་འཁོར་བའི་དུས་ཆེན་ད་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་རྩ་བའི་བླ་མ་ངོར་ཁང་གསར་ཞབས་དྲུང་ངག་དབང་བློ་གྲོས་བསྟན་འཛིན་སྙིང་པོ་མཆོག་གི་དགོངས་རྫོགས་ཡང་དེ་རིང་འཁེལ་བསྡད་ཡོད་རེད། དེ་ཙམ་དུ་མ་ཟད་རྒྱལ་ཕུར་འགྲུབ་སྦྱོར་ཡང་རེད་ལ། དེ་ག་ནང་བཞིན་སྐྱབས་མཆོག་འཁོན་གདུང་ཨ་ཀ་ཤ་བཛྲ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཡང་དེ་རིང་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ངེད་ཀྱི་བླ་གཟའ་ཡང་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཤིན་ཏུ་ནས་འཛོམས་དཀའ་བའི་ད་དུས་ཆེན་ཟེར་དགོས་རེད། ཁྱད་པར་ཅན་ཞིག་དེ་འདྲ་ཞིག་ལ་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་ཨ་ནི་ད་ལྟ་བླ་ཆེན་རྣམ་པ་དང་། དེ་ག་ནང་བཞིན་མཁན་པོ་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཞིག་གི་དྲུང་དུ་ལ་ཡ་དེ་ནས་ང་དེ་རིང་དེ་ས་སྐྱ་གུ་རུ་དགོན་པའི་གི་ད་དགོན་བདག་ལ་ཡ་མངའ་གསོལ་ཞུས་པ་རེད། དེ་འདྲ་ཡིན་དུས་དཔེ་མི་སྲིད་པའི་ང་རང་ངོས་ནས་ཡིན་པ་ཡིན་ན་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡིན་སྙམ་དུ་དེ་འདྲ་དྲན་གྱི་ཡོད། དེ་ནས་སྤྱི་བཏང་ནས་ཚང་མ་ལོས་མཁྱེན་གསལ་ལྟར་དུ། ད་འདི་དགོན་པ་འདི་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་དགོན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན། 59་རྗེས་ལ་ཡ། ཨ་ནི་ད་ལྟ་ད་བཙན་བྱོལ་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་སྐུ་འཁོར་རྣམ་པ་ཕེབས་ཡོང་དུས་སྐབས་ལ་ཐོག་མའི་གདན་ས་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་རྒྱ་གར་ལ་ཕེབས་ནས་གདན་ས་ཐོག་མ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། རྗེས་སུ་ལ་ཡ་ཨ་ནི་ད་ལྟ་དཔལ་ས་སྐྱའི་དགོན་པ་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ནི་དེ་ག་ནང་བཞིན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དེ་ 1961་ནས་62་བར་དུ་ད་ལྟ་དེ་བཞུགས་པའི་སྐབས་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་རྗེ་བཙུན་ས་སྐྱ་པའི་ཡབ་ཆོས་ཡི་དམ་དཔལ་ཆེན་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་བཙུགས་པའི་མཛད་པ་རླབས་པོ་ཆེ་དེ་ཡི་སྟོབས་ཀྱིས་ད་དུས་དང་དེང་སང་གི་བར་དུ་ཡིན་པ་ཡིན་ན་ཡང་། ས་ལུགས་ཕུར་པ་རིང་བརྒྱུད་བཀའ་མ་ཞེས་ཨ་ནི་མིང་ཡོངས་སུ་གྲགས་པ་དེ་དང་དོན་མཚུངས་པ་ལ་ཨ་ནི་བྱིན་རླབས་ཀྱི་ཆུ་རྒྱུན་ད་མ་ཉམས་པ་གནས་པ་འོ་ད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བསྐྱངས་གནང་མཛད་ཡོད་རེད། འདི་ང་རང་ཚོ་གི་བཀའ་དྲིན་འདི་རྗེས་དྲན་ཞུ་དགོས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ནས་དེ་ག་ནང་བཞིན་བོད་ས་སྐྱ་ནས་བླ་མ་བན་ཚང་པ་ཟེར་བྱས་ནས་ཨ་ནི་ད་ལྟ་ཁྲི་ཆེན་རང་གི་ཨ་ནི་འོག་ལ་ད་ཡོད་པའི་དགེ་འདུན་པ་འོ་དེ་འདྲའི་མང་པོ་ཞིག་དེ་ལ་རྒྱ་གར་ལ་ཕེབས་ཡོང་དུས་སྐབས་ལ་ད་ཕེབས་ས་ཟེར་ན་རེད། བཞུགས་ས་དེ་ས་སྐྱ་གུ་རུ་དགོན་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཐོག་ལ་བསམ་བློ་བཏང་ཡོང་དུས་ཨ་ནི་དཔལ་ས་སྐྱའི་ད་གདན་ས་གཙོ་བོ་དེ་ད་ད་ལྟ་བོད་གཙང་ཕྱོགས་ལ་ཡོད་རེད། ད་འདི་གི་གདན་ས་གཉིས་པ་དེ་མ་སོང་ན་དེ་འདི་གི་གདན་སའི་ཚབ་འདྲ་བོ་དེ་ད་འདི་ཆགས་བསྡད་ཀྱི་འདུག་འོ་དེ་ག་ནང་བཞིན་ད་ལྟ་སྐྱབས་མགོན་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་ཡིན་པ་ཡིན་ན་ཡང་རྒྱ་གར་ལ་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་ཐེངས་གཅིག་མ་གཏོགས་བསྩལ་ཡོད་མ་རེད། དེ་གནང་ས་དེ་ཡང་ས་སྐྱ་གུ་རུ་དགོན་པ་འདི་ཞིག་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གོང་དུ་འགན་འཛིན་ ཐུབ་བསྟན་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་བླ་མ་མང་པོ་ཞེ་པོ་ཅིག་དེ་དངོས་སུ་ཞབས་བཅགས་བྱས་བྱིན་གྱིས་བརླབས་པའི་གནས། འོ་དེ་འདྲའི་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡང་དེ་རིང་དགོན་པ་འདི་གི་བདག་པོ་ལ་ཡང་མངའ་གསོལ་མཛད་པ་འདི་ང་རང་གི་བསོད་ནམས་ཡིན་སྙམ་དུ་དྲན་གྱི་ཡོད་ཟེར་ནས་ཞུ་ཡས་ཡིན། དེ་ནས་སྤྱིར་བཏང་ནས་དགོན་བདག་ཟེར་དུས་ག་ལ་ལས་འགན་ཆེན་པོ་ཞེ་པོ་ཅིག་ད་བབས་བསྡད་ཀྱི་ཡོད་རེད། དགོན་བདག་ཟེར་དེ་ལས་སླ་བོ་ཁྱོན་ནས་ཡོད་མ་རེད་དྲན་གྱི་འདུག་མིང་འཁུར་བ་ཙམ་ཅིག་གིས་འགྲིག་གི་མ་རེད། དོན་གྱི་དགོན་བདག་དེ་ཆགས་བསྡད་ཀྱི་ཡོད་རེད། ད་དོན་གྱི་དགོན་བདག་ཞིག་ཆགས་དགོས་པ་ལ་ཡང་ད་ངེས་པར་དུ་ད་ལྟ་དགོན་པ་འདི་གི་སྔོན་མ་ད་ང་ཚོ་ས་སྐྱ་ལ་ཡོད་པའི་སྒྲུབ་མཆོད་ཁག་ཡིན་པ་ཡིན་ནའི་རེད། ད་གང་ལྟར་ཆོས་ཕྱོགས་ཀྱི་བྱ་བ་འདི་གི་འདི་མ་ཉམས་པ་རྒྱུན་འཛིན་བྱེད་རྒྱུ་འདི་ད་ལས་ཀ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ང་དགོན་པ་འདི་གི་ད་དགོན་བདག་ལ་ཡང་མངའ་གསོལ་མཛད་པ་འདི་གི་དེ་དང་མཉམ་དུ་ལ་ཡང་ད་འགན་ལྗིད་པོ་ཞེ་པོ་ཅིག་ང་རང་གི་ཐོག་ལ་བབས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་བརྩེ་དང་བྱིན་རླབས་བཀའ་སློབ་ལམ་སྟོན་གྱི་འོག་ལ་ཡ་ད་ཅིག་དགོན་པ་དེ་ལ་ཡ་ཞབས་ཞུ་གང་ཐུབ་ཅིག་ཞུ་ཐུབ་རྒྱུ་གི་འབད་བརྩོན་ཞུ་གི་ཡིན་ལ་ཞུ་ཐུབ་པའི་ཡིད་ཆེས་ཡང་ཡོད་ཟེར་ནས་ཞུ་ཡས་ཡིན། དེ་ག་ནང་བཞིན་དགོན་པ་འདི་ཙམ་དུ་མ་ཟད། ས་གནས་རྡོ་རྗེ་གླིང་གི་མི་མང་རྣམ་པ་ཡིན་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཞབས་ཞུ་གང་ཐུབ་ཞུ་ཐུབ་རྒྱུ་གི་འབད་བརྩོན་ཟེར་ན་རེད། འོ་ད་དེ་ཞུ་གི་ཡིན་ལ་དམ་བཅའ་ཡང་དེ་རིང་བཞག་གི་ཡིན་ཟེར་ཞུ་ཡས་ཡིན། དེ་ནས་སླར་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་བླ་ཆེན་རྣམ་པ། དེ་ག་ནང་བཞིན་ས་ཐག་རིང་པོ་ནས་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་དེ་རིང་མཛད་སྒོ་འདི་ལ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་དགའ་བསུ་དང་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་རྒྱུ་དང་། དེ་ག་ནང་བཞིན་ད་འདིའི་མཛད་སྒོ་འདི་གོ་སྒྲིག་གནང་བ་ལ་ཡང་དཔེ་མི་སྲིད་པའི་ད་ལྟ་སྐུ་ངལ་ཆེན་པོ་བསྐྱོན་ཡོད་རེད། ང་རང་ཚོ་གི་ད་མཁན་རིན་པོ་ཆེ་དཔལ་ལྡན་བཟང་པོ་ལགས་ནས་བྱས་ནས་དེ་ནི་དགོན་པ་གི་དགེ་འདུན་པ་བགྲེས་པ་རྣམ་པ་དང་། བགྲེས་པ་ནས་མར་བྱས་ནས་ད་དགོན་པ་གི་འདི་གི་ད་བཙུན་ཆུང་ཡན་ཆད་ཀྱི་བར་ལ་ད་དཔེ་མི་སྲིད་པའི་ལོ་ནས་ལོ་ཟླ་བ་མང་པོའི་རིང་ལ་ཡང་སྐུ་ངལ་མང་པོ་ཞེ་པོ་ཅིག་བསྐྱོན་བྱས་དེ་ནི་དེ་རིང་ང་རང་ཚོ་ད་མཛད་སྒོ་དེ་འདྲ་ཞིག་འདི་གི་མཐའ་མའི་གྲུབ་འབྲས་ལ་དེ་འདྲ་ཞིག་བྱུང་བ་རེད། དེ་འདྲ་ཡིན་དུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། དེ་ནས་མཐའ་དོན་དུ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་ཞལ་སྔ་ནས་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་འབྱེད་པོ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་པ་ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཚད་མེད་མཁྱེན་དང་བརྩེ་བའི་དཔལ་མངའ་ཞིང་། རྒྱལ་བའི་བསྟན་པ་སྲོག་ལྟར་གཅེས་འཛིན་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ལྟར་དུ། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་དང་དེ་ག་ནང་བཞིན་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ། དེ་བཞིན་འཇམ་དབྱངས་མི་ཡི་རྣམ་རོལ་འཁོན་གདུང་རྣམ་པ་དང་། ངོར་རྫོང་ཚ་གསུམ་གྱི་བསྟན་བདག་བླ་ཆེན་རྣམ་པ། གཞན་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་ལ་འགྲོ་དོན་འཕེལ་བ་དང་། དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་། ཆོས་སྤྱོད་བཅུ་ཡི་བྱ་བ་ལས་མི་འདའ་བ། ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པའི་མི་མཐུན་པའི་རིགས་ཐམས་ཅད་ཉེ་བར་ཞི་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་ལྡན་གསར་པའི་བདེ་སྐྱིད་ཀྱི་དཔལ་ལ་རྟག་ཏུ་ལོངས་སྤྱོད་ཐུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།